མེད་པའི་སྟོན་པ། ཁྱེད་རང་གིས་རྨོངས་པ་དག་ལ་ལམ་སྟོན་གནང་རོགས། རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་གཅིག་ཀྱང་ཡོད་མ་རེད་ལ། རྒྱུ་འབྲས་རྟེན་འབྲེལ་ལ་བསླུ་བ་ནམ་ཡང་ཡོད་མ་རེད། རྒྱ་མཚོའི་རྦ་རླབས་མཚོ་འགྲམ་ལ་ཚུར་ལོག་ཡོང་བ་ནང་བཞིན། ཁྱེད་རང་གིས་ལས་བཟང་པོ་བྱས་ན། དུས་ཚོད་ག་ཚད་ཕྱིན་ནའི་དགེ་བའི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་དང་། ཐ་ན་བྱང་ཆུབ་ཀྱི་གོ་འཕང་མ་ཐོབ་པའི་བར་དུ་ལས་འདིའི་འབྲས་བུ་སྨིན་གྱི་རེད། དེ་ལས་ལྡོག་སྟེ། སྡིག་པ་བསགས་ན་ཚེ་རབས་མང་པོའི་བར་ལ། སྡིག་པའི་འབྲས་བུ། སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་འཁེལ་གྱི་རེད། མ་ཟད་སྐྱེ་བ་ཕྱི་མ། ངན་སོང་ལ་སྐྱེ་བའི་རྒྱུ་ཆགས་ཀྱི་རེད། ད་ནས་བཟུང་ཁྱེད་རང་གིས་བློ་བག་ཡངས་པོའི་ཐོག་ནས། ད་ལྟའི་བློ་མ་བཅོས་པ་ད་ག་རང་གི་ཐོག་ལ། མཉམ་པར་བཞག་ཐུབ་ན། ནམ་ཞིག་མཐའ་གཉིས་སྤངས་པའི་དབུ་མའི་ལྟ་བ་རྟོགས་ནས། སྐྱིད་སྡུག་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་སྙོམས་པ་དང་། འཁོར་བ་ལུ་གུ་རྒྱུད་དུ་བསྡམས་མཁན་ལས་ཀྱི་ལྕགས་སྒྲོག་ལས་གྲོལ་ནས། བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་ཀྱི་རེད།